འདི་ཁ་སང་ཁ་ཉིན་རང་ཉི་མ་གསུམ་ཞིག་གོང་ལ་ཚགས་པར་ནང་འདི་ཞིག་ཐོན་འདུག་བ། འཛམ་བུ་གླིང་གི་མི་དུང་ཕྱུར་70་ཙམ་ཡོད་པའི་ནང་ལ་དུང་ཕྱུར་10་ལྷག་ཅིག་ཆོས་དད་ཡོད་མ་རེད། ཆོས་ལ་དོ་སྣང་ཡོད་མ་རེད། ད་ཞིབ་ཚགས་པོ་བྱས་ན་ད་དུང་ཕྱུར་70འི་ནང་ནས་དུང་ཕྱུར་10་དེ་ཆོས་དད་མེད་པ་བྱས། དུང་ཕྱུར་10་ལྷག་ཙམ་ཞིག་ད་དུང་ཕྱུར་60་མ་ཟིན་ཙམ་ཞིག་ཨེ་ནི་ཆོས་དད་ཡོད་པའི་སྐད་ཆ་རེད་དེ། ཡག་པོ་ཞིག་བལྟས་པ་ཡིན་ན། ཆོས་པའི་མིང་འཁྱེར་བྱས་གང་བྱུང་མང་བྱུང་བྱེད་མཁན་ག་ཚོད་འདུག་བ། ཆོས་པའི་མིང་འཁྱེར་བྱས་ནི་ཆོས་མིན་གྱི་བྱ་བ་བྱེད་མཁན་རྫག་ཏུ་འདུག་བ། དེ་གྱད་དེ་དངོས་གནས་དྲང་གནས་བྱས་པ་ཡིན་ན། ཁ་ཞེ་གཉིས་མེད་ཀྱི་ཆོས་ལ་ཡང་དོ་སྣང་དང་ཆོས་ལག་ལེན་སྐྱེལ་གྱི་མེད་པའི་རྟགས་རེད། ཙང་འདུག་བཤད་ཡོང་དུས་ཙང་ནས་ཧ་ལམ་ད་ཆོས་དད་མེད་ཟེར་ནས་བཤད་བསྡད་མཁན་དུང་ཕྱུར་10་ཙམ་ཞིག་ཡོད་པ་འདི། དུང་ཕྱུར་10་ལྷག་ཙམ་ཡོད་པ་འདི་སྒང་ལ་ཡ། ད་ཆོས་དད་ཡོད་ཟེར་མཁན་དུང་ཕྱུར་80་མ་ཟིན་ཅིག་ག་ས་ཡོད་ས། དུང་ཕྱུར་ག་ས་ད་ངས་འཁྲུགས་སོང་གྲངས་ཀ་དེ་60། ཨོ། ང་རང་དུང་ཕྱུར་70འི་ནང་ནས་ད་དུང་ཕྱུར་10་ཙམ་ཞིག་ཕར་ཕུད། ད་དུང་ཕྱུར་60་ཙམ། ད་འདིའི་ནང་ནས་ཆོས་པའི་མིང་འཁྱེར་ནས་ཆོས་མིན་གྱི་བྱ་བ་བྱེད་མཁན་དེ་དོན་གྱིས་ཆོས་ལ་དོ་སྣང་གང་ཡང་ཡོད་མ་རེད། ད་ཆོས་ལྟོ་གོས་འཚོལ་ཡག་དོན་དག་ལ་ཕྱིན་པ་མ་གཏོགས་ངོ་ཐོག་རང་ཆོས་ཀྱི་བསམ་བློ་གང་གཏོང་གི་ཡོད་མ་རེད་ད། ཨན་ཆོས་ཀྱི་མིང་འཁྱེར་ནས་ཆགས་སྡང་བྱེད་མཁན་ཞེ་པོ་ཞིག་འདུག་ག་འཁྲུག་པ་རྒྱག་མཁན་ཞེ་པོ་ཞིག་འདུག་ག་དོན་དམ་གྱི་ཕལ་ཆེར་ཆོས་པ་ཆགས་ཡོད་མ་རེད། ཡང་ན་ནི་ལྐུགས་པ་ཞེ་པོ་ཞིག་རེད། ད་གླེན་རྟགས་ཚ་པོ་ཞེ་པོ་ཞིག་གང་ལྟར་ཡང་ནི། ཆོས་དད་མེད་མཁན་དེ་ཡི་དེ་ལྟ་ཅི་སྨོས་ཏེ། ཆོས་དད་ཡོད་མཁན་དེ་ཡི་དེ། ཆོས་ཟེར་དུས་ཙང་ནས་ལམ་དང་ལུགས་སྲོལ་ལྟ་བུ་ཞིག་མ་གཏོགས། ཆོས་ཟེར་མཁན་དེ་སེམས་ལ་བཟོ་བཅོས་རྒྱབ་དགོས་ཡ། སེམས་ཀྱི་ཆགས་སྡང་ཉུང་རུ་གཏོང་ཡ། པའི་ང་ཟེར་ནས་པའི་རང་ལྟ་མཆོག་འཛིན་རུ་ཁོ་ཤུགས་ཆུང་གཏོང་ཡ་ཅིག་གི་ཐོག་ལ་དོ་སྣང་བྱེད་ཀྱི་མི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་ད་དུས་རབས་21་པ་འདི་ནང་ལ་ཡ། ཆོས་དད་ཡོད་མིན་ལ་མ་ལྟོས་པའི་ཅིག་ང་ཚོ་མི་ཞིག་ཡིན་ཕྱིན་ཆད་ལ་བྱམས་བརྩེ་དགོས་ཀྱི་ཡོད་པ་དེ་ད་དེར་སྐྱེ་ས་ང་ཚོ་ལམ་སྟོན་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཆོས་དད་ཡོད་ནའི་རེད། མེད་ནའི་རེད། གང་ལྟར་བརྩེ་བ་ཡོད་ན་སེམས་སྐྱིད་པོ་ཡོད་རེད། ཞེ་སྡང་ཞེ་པོ་ཅིག་ཞེ་སྡང་ཕྲག་དོག་འགྲན་སེམས། དེ་འདྲའི་གི་སྒང་ནས། དེ་འདྲའི་གི་བློ་ཤུགས་ཆེན་པོ་ཡོད་མཁན་དེ་སོ་སོ་སྐྱིད་པ་ཡོད་མ་རེད། གཞན་ལ་བརྩེ་སེམས་ཀྱི་བློ་ག་ཚོད་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་མི་དེ་སེམས་སྐྱིད་པ་ཡོད་རེད། ག་རེ་ཟེར་ལབ་ན། ནམ་རྒྱུན་ང་ཚོ་ཕྲག་དོག་ཡོང་ཡག་འཇིགས་སྣང་ཡོང་ཡག་འགྲན་སེམས་ཡོང་ཡག་ཟེར་མཁན་དེ་དེ་གཞན་ལ་ལྟོས་འདུག་བ། སོ་སོ་སོ་ཕྲག་དོག་སྐྱེ་གི་མེད་པ། སོ་སོ་སོ་འགྲན་སེམས་སྐྱེ་གི་མེད་པ། རེད་བ། ཅིག་གང་ལྟར་ཡུལ་སེམས་ཅན་ཅིག་ལ་ཡ་ལྟོས་ནས་ཨེ་ནི་ཕྲག་དོག་སྐྱེ་ཡག་འགྲན་སེམས་སྐྱེ་ཡག་ཨེ་ནི་བརྣག་སེམས་སྐྱེ་ཡག་དེ་ཚང་མ་ཡོང་བསྡད་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས། གང་ལ་ཨེ་ནི་ཕྲག་དོག་དང་འགྲན་སེམས་དང་ཅིག་འདི་འདྲ་སྐྱེ་ཡག་གི་ཡུལ་དེ་ལ་བརྩེ་བའི་བློ་ཞིག་སྐྱེས་པ་ཡིན་ན། ཕྲག་དོག་སྐྱེ་ཡག་དང་འགྲན་སེམས་སྐྱེ་ཡག་ཡོང་ཡག་ཁོ་རང་མེད་པ་རེད། ཕྲག་དོག་དང་འགྲན་སེམས་ཀྱི་བློ་དེ་མེད་པ་ཡིན་ན། རེད་བ། ཨེ་ནི་འཇིགས་སྣང་དེ་ཕལ་ཆེར་མི་ཡོང་བ་རེད་ཤག་སེམས་ཀྱི་ནང་ལ་ཕྲག་དོག་དང་འགྲན་སེམས་ཤུགས་ཆེན་པོ་ཡོད་པ་ཡིན་ན། ཨེ་ནི་འཇིགས་སྣང་སླེབས་ཀྱི་འདུག་ག་ད་ང་ལས་མི་ཡོང་ངས། ང་གཅིག་བྱས་མི་ཡོང་བསམ་པའི་འཇིགས་སྣང་སླེབས་ཀྱི་འདུག་ག་ཨེ་ནི་འཇིགས་སྣང་སླེབས་ཡོང་དུས་ཙང་ནས་མི་ལ་ཡིད་ཆེས་བྱེད་ཡ་ཡོང་མི་འདུག་ག Distrust. Distrust. ཡིད་མ་ཆེས་བྱེད་ཡ་དེ། ཨོ། ཁོས་ང་གཅིག་བྱས་མི་ཡོང་། ཁོས་ང་གཅིག་བྱས་མི་ཡོང་བསམ་པ་ཅིག་གིས་དོགས་པ་བྱས། ཨེ་ནི་འཇིགས་སྣང་དེ་སླེབས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། གཞན་ལ་བརྩེ་བའི་བློ་ཡོད་ན། འཇིགས་སྣང་སླེབས་ཡ་དེ་ཕལ་ཆེར་ཉུང་འགྲོ་གི་རེད། གཞན་ལ་བརྩེ་བའི་བློ་ཡོད་ན་ཡིད་ཆེས་བྱེད་ཡ། གཅིག་གཅིག་གི་ཕ་གིར་ཡིད་ཆེས་བྱེད་ཡ། Trust རེད་བ། ཡིད་ཆེས་བྱེད་ཡ། ཡིད་ཆེས་ཡོད་པའི། ཡིད་ཆེས་ཡོད་ན་དངོས་གནས་དྲང་གནས་དོན་དམ་གྱི་གྲོགས་པོ་མཛའ་བཤེས་ཆགས་པ་རེད། མཛའ་བཤེས་གྲོགས་པོ་གཅིག་མིའི་སྤྱི་ཚོགས་ཀྱི་མི་གཅིག་ཡིན་ཕྱིན་ཆད་ལ་དགོས་ཀྱི་ཡོད་རེད། ང་ཚོ་སོ་ཤལ་ཨེ་ནི་མལ་ཟེར་ཆགས་བསྡད་ཡོད་རེད། སོ་ཤལ་ཨེ་ནི་མལ་ཤེས་ཀྱི་རེད་པ། སོ་ཤལ་ཨེ་ནི་མལ་ཆགས་བསྡད་དུས་ཙང་ནས། མི་སྒེར་གྱི་སོ་སོ་འཚོ་ཞིང་བདེ་བ་དེ་སྤྱི་ཚོགས་ལ་བརྟེན་འདུག་པ། མི་ཁེར་རྐྱང་གཅིག་གཅིག་པོ་གིས་ཨེ་ནི་འཚོ་ཡག་ཟེར་ཁོའི་ཁག་པོ་རེད་ལ། འཚོ་ནས་སྐྱིད་པ་གང་ཡོད་མ་རེད་ད། ཁོ་སྤྱི་ཚོགས་ལ་བརྟེན་སྡོད་མཁན་གྱི་ཁོ་སྤྱི་ཚོགས་ཆགས་བསྡད་དུས་ཙང་ནས། སོ་ཤལ་ཨེ་ནི་མལ་ཆགས་བསྡད་དུས་ཙང་ནས། ལྷན་སྐྱེས་ཀྱི་གནས་སྟངས་དེའི་འོག་ནས། རང་འཚོ་ཞིང་བདེ་བའི་གཞི་རུ་ཁོ་སྤྱི་ཚོགས་ལ་བརྟེན་བསྡད་དུས། གང་ལ་རང་གི་བདེ་སྐྱིད་གང་ལ་བརྟེན་ས་དེ་ལ་བརྩེ་བ་ཡོད་ན་སོ་སོ་སྐྱིད་པོ་ཡིན་དགོས་རེད་བ། རང་གི་བདེ་སྐྱིད་གང་ལ་བརྟེན་ནས་ཡོང་ཡག་གི་གཞི་དེ་ལ་ཅིག་སེམས་ནང་ནས་ཨ་ནི་ཡིད་མ་ཆེས་པ། ཨ་ནི་དོགས་པ་བྱེད་བསྡད་ཡག། འགྲན་སེམས་བྱེད་བསྡད་ཡག། ཕྲག་དོག་བྱེད་བསྡད་ཡག་བྱས་པ་ཡིན་ན་མི་དེའི་སེམས་སྐྱིད་པོ་ཡང་ཡོང་མ་རེད། ད་དེ་རིང་ཁ་སང་ཚན་རིག་པ། ད་སྨན་གྱི་ཚན་རིག་པ་དེ་ཚོའི་གྲས་ཀྱིས་དེ་གསལ་པོ་ཤེས་ཀྱི་འདུག་ག། ད་ག་ནང་བཞིན་གྱི་ཀླད་པའི་ཚན་རིག་པ། དངོས་གནས་དྲང་གནས་ཀྱི་ཕ་གི་ད་མཁས་པ་དེ་ཚོའི་གྲས་ཀྱིས་དེ་བཤད་ཡོང་གི་འདུག་ག། ཇི་ཙམ་གྱིས་སེམས་ལ་ཡ་འཇིགས་སྣང་དང་དངངས་སྐྲག་མེད་པ་བྱས། སེམས་ལྷོད་ཤིག་ཤིག་ཅིག་ཡོད་པ་ཡིན་ན་གཟུགས་པོ་ཞེ་དྲག་ཕན་གྱི་རེད། སེམས་ལ་དངངས་སྐྲག་དང་མ་སྐྱིད་པ། ཁོང་ཁྲོ། དེ་འདྲའི་ཤུགས་ཆེན་པོ་ཡོད་པ་ཡིན་ན། ལུས་ཀྱི་འབྱུང་བ་འཁྲུགས་བསྡད་ཀྱི་རེད། འདི་བཤད་ཀྱི་འདུག་འདི་ཆོས་སྐད་ཆ་བཤད་དགོས་མ་རེད་ད་འདི། ས་དེ་འདྲ་ཡིན་དུས་ཙང་ནས། བྱམས་བརྩེ་ཟེར་ཡ་དེ་ཆོས་ཡོད་ན་བྱམས་བརྩེ་ཉམས་ལེན་བྱེད་ཡ་ཅིག་ཡོང་སྲིད་པ་ཅིག། ཆོས་མེད་ན་བྱམས་བརྩེ་ཟེར་ཡ་ཁོ་ད་བྱེད་བསྡད་ཡ་ཅིག་རྩ་བ་ཉིད་ནས་རེད་མི་འདུག་ཆོས་ལ་དད་པ་བྱས་ནའི་བྱས། ཆོས་ལ་དད་པ་མ་བྱས་ནའི་མ་བྱས། སོ་སོ་རང་ཉིད་སྐྱིད་པ་ཅིག་དང་། མི་ཚེ་རིང་བ་ཅིག་དང་གཟུགས་པོ་བདེ་ཞིང་སྡོད་ཀྱི་འདུག་ན། ངེས་པར་དུ་སེམས་ཞི་བདེ་དགོས་ཀྱི་ཡོད་རེད། སེམས་ཞི་བདེ་ཡོང་ཟེར་དེ་བྱམས་བརྩེ་ལ་ཐུག་བསྡད་ཡོད་རེད། ད་དེ་འདུག་ཁོ་སྤྱི་ཚོགས་ཀྱི་ཚན་རིག་ཟེར་ནས་མི་འདུག་ཅིག་འདུག་ཡག་པོ་བསམ་བློ་དང་ཞིབ་འཇུག་བྱེད་ད། ད་དེ་རིང་ཁ་སང་ཚན་རིག་པ་མང་པོས་དེ་བཤད་ཀྱི་འདུག་བ། ད་ག་ནང་བཞིན་གྱི་ཕ་གི་ག་ཚོད་རེད། མི་བསམ་བློ་གཏོང་མཁན་ཐིང་ཀ་མང་པོ་ཅིག་དེ་བཤད་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། ད་འདི་དེ་རིང་ཁ་སང་དུས་ཚོད་འདི་ང་ཚོ་ག་ཚོད་རེད། འབད་རྩོལ་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཅིག་བྱམས་བརྩེ་གོང་འཕེལ་གཏོང་ཡ། བྱམས་བརྩེ་ཟེར་ཡ་དེ་ཆོས་ལུགས་ཚང་མ་ལོག་གི་སྙིང་དོན་རེད་དེ། ཡིན་ནའི་བྱམས་བརྩེ་ཟེར་མཁན་དེ་ཆོས་དད་ཡོད་ན་བྱམས་བརྩེ་ལ་དོ་སྣང་བྱེད་དགོས་ཡ། ཆོས་དད་མེད་པ་བྱས་ཆོས་ལ་དོ་སྣང་མེད་ན་བྱམས་བརྩེ་དཔེ་གཡུག་བཞག་ཅིག་རྩ་བ་ཉིད་ནས་རེད་མི་འདུག་ག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་